གཏམ་སྙན་པོ་རྣ་བའི་བུ་རམ་ཡིན། ཚིག་སྣུམ་པོ་སེམས་ཀྱི་བདུད་རྩི་ཡིན། ལྷན་རྒྱས་ཁམས་བཟང་། སླར་ཡང་མུ་མཐུད་ནས་རང་ཅག་ནགས་ཚང་ཉི་མ་རྫོང་གི་འབྲོག་པའི་གཏམ་རྟགས་ཁག་ཅིག་མཉམ་སྤྱོད་ཞུ་རྒྱུ་ཡིན། དེ་རིང་གི་མཉམ་སྤྱོད་ཞུ་རྒྱུའི་གཏམ་རྟགས་ནི་ཡི་གེ་ཆ་ཡི་ཡིག་མགོ་ཚུགས་པའི་གཏམ་རྟགས་ཁག་ཅིག་ཡིན། ཆུ་གར་རྒྱུག་ཟེར་དུས་ནེར་རྒྱུག་ཞིག་ཡོད་ཀྱི་རེད། ཆུ་ལམ་གད་པའི་ཤོག་ཁྲ་ཞིག་དགོས་ཀྱི་རེད། མདའ་གར་རྒྱག་ཟེར་དུས་ནེར་རྒྱག་ཞིག་ཡོད་ཀྱི་རེད། མདའ་ལམ་མདེའུ་སྤྲོ་ང་ཞིག་དགོས་ཀྱི་རེད། ད་དེའི་ནང་དོན་གང་རེད་ཟེར་ན། ནམ་རྒྱུན་ལས་ཀའམ་བྱ་བ་གང་སྒྲུབ་རུང་དེའི་དམིགས་ཡུལ་དེ་ཁ་གསལ་པོ་དགོས་པའི་ནང་དོན་བསྟན་གྱི་ཡོད། ཆོས་ཅན་བླ་མའི་སྐུ་མདུན་ལ་འབུལ་བ་བརྒྱ་ལས་སྡིག་སྤང་བཟང་། ཁྲིམས་ཅན་དཔོན་པོའི་སྐུ་མདུན་ལ་ཞུ་བཤགས་བརྒྱ་ལས་བདེན་གཏམ་བཟང་། ད་དེའི་ནང་དོན་གང་རེད་ཟེར་ན། དོན་གནད་ལ་འཁེལ་བའི་ཐོག་ནས་བྱ་བ་སྒྲུབ་རྒྱུ་དེ་གལ་འགངས་ཆེ་བའི་ནང་དོན་བསྟན་གྱི་ཡོད། ཆུ་གད་པ་གཉིས་ལ་མཐོ་རེ་དམའ་རེ་ཡོད། ནམ་ཉི་མ་གཉིས་ལ་རིང་རེ་ཐུང་རེ་ཡོད། ད་དེའི་ནང་དོན་གང་རེད་ཟེར་ན། མིའི་མི་ཚེར་སྐྱིད་སྡུག་གང་ཡང་འཕྲད་སྲིད་པའི་ནང་དོན་བསྟན་གྱི་ཡོད། ཆང་གིས་བཟི་ན་དྭངས་དུས་ཡོད། ནོར་གྱིས་བཟི་ན་དྭངས་དུས་མེད། ད་དེའི་ནང་དོན་གང་རེད་ཟེར་ན། རྒྱུ་ནོར་ལ་འདོད་རྔམ་ཆེན་པོ་བྱེད་རྒྱུ་མེད་པའི་ནང་དོན་བསྟན་གྱི་ཡོད། གཞན་ཡང་། ཆུ་ཡན་འུར་སྒྲ་ཆེ་པོ་དེར་འོག་ཏུ་རུ་རྡོ་ཞིག་ཡོད་ས་རེད། འབྲི་ཡན་འུར་སྒྲ་ཆེན་མོ་དེ་ཁོག་ཏུ་རུ་བེའུ་ཞིག་ཡོད་ས་རེད། ད་ང་རང་ཚོ་འབྲོག་པའི་གཏམ་རྟགས་དེའི་གི་ནང་དོན་གང་རེད་ཟེར་ན། ནམ་རྒྱུན་